དགེ་བས་ངན་སོང་ལས་སྒྲོལ་ཞིང་། སྐྱིད་སྡུག་དོན་དམ་ཆོས་འབྱུང་བ། ཞི་འགྱུར་ཆོས་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་དག། བསླབ་པ་དག་ལ་རབ་ཏུ་གུས། གཞན་གྱི་དམ་པ་ཡོན་ཏན་ཤེས། སོ་སོ་ལོ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། དམ་པའི་ཆོས་ཀྱང་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བཞིན་མེད། རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་དག་ཞིང་དུ་སྐྱེ་བར་ཤོག། ཞལ་ཟས་རོ་བརྒྱ་ལྡན་ཞིང་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བའི་འགྲོ་བ་འདི་དག་གི། འབྱོར་ལྡན་ཏིང་འཛིན་ཟས་ལ་སྤྱོད་པར་ཤོག། Happy Losar. Happy Losar. Happy Losar. Happy New Year. བཀྲ་ཤིས་བདེ་ལེགས། ཨོ་ད་2022་ཀྱི་གནམ་ལོ་གསར་དུ་བཞད་པའི་དུས་ཚོད་འདི་ལ་དེ་ནི་ད་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་དེ་ནི་མཆེད་གྲོགས་རྣམ་པ་གཙོས་པའི་གི་དེ་ནི་གྲོགས་པོ་གྲོགས་མོ་ཚང་མ་ལ་དེ་ནི་གནམ་ལོ་གསར་པ་ལ་དེ་ནི་བཀྲ་ཤིས་བདེ་ལེགས་ནད་མེད་ཚེ་རིང་ཡོང་བ་གི་ནི་སྙིང་ཐག་པ་ནས་དེ་ང་ཚོ་ཚང་མ་གི་མཉམ་གཅིག་ཏུ་ཞུ་གི་ཡོད། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། Happy Losar. བཀྲ་ཤིས་བདེ་ལེགས། Happy Losar. नयाँ वर्षको शुभकामना र। ཡ་ཡ།